མདོ་གྲོང་ཁྱེར་དཔལ་འབར་རྫོང་ལྷ་རྩེ་ཤང་སེང་དཀར་གྲོང་ཚོའི་ནང་དུ་ཆགས་པའི་གནས་ནང་ཞེས་པ་ནི་གནས་བསམ་ཡུལ་གནམ་ལས་ནང་སྙིང་ལྟ་བུ་ཡིན་པས་གནས་ནང་ཞེས་མིང་དུ་ཐོགས། གནས་ནང་ནི་བོད་ཤར་ཕྱོགས་ཆབ་མདོ་གྲོང་ཁྱེར་དཔལ་འབར་རྫོང་ལྷ་རྩེ་ཤང་སེང་དཀར་གྲོང་ཚོའི་ཤར་ལྷོའི་མཚམས་སུ་ཆགས་ལ། གནས་ནང་གི་གངས་ཆུའི་ཆུ་འགོ་ཆུ་བཞི་སྒང་དྲུག་ལས་ཆུ་བོ་ཆེན་མོ་རྒྱ་མ་རྔུལ་ཆུའི་ཁོངས་སུ་འགྲིམ། སྐད་གྲགས་ཆེ་བའི་གནའ་བོའི་བྱ་དེའི་གནའ་ལམ་ཡོད་སའི་ལམ་བར་དུ་ཆགས། ཤར་ཆབ་མདོ་གྲོང་ཁྱེར་ལྷོ་རོང་རྫོང་དང་ལྷོ་ཉིང་ཁྲི་གྲོང་ཁྱེར་སྤོ་བོ་རྫོང་། ནུབ་དཔལ་འབར་རྫོང་ཤར་སྒང་ལ། བྱང་རྨའུ་ཤང་དང་དཔལ་འབར་རྫོང་ལྷ་རྩེ་ཤང་གི་རྒྱ་ལམ་319་བཅས་ལ་ཁེལ་ཞིང་། ལྷ་རྩེ་ཤང་དང་སེང་དཀར་བར་ལ་ལམ་ཐག་སྤྱི་ལེ་13་ཡས་མས་ཙམ་དང་། སེང་དཀར་གྲོང་ཚོ་ནས་གནས་ནང་བར་སྤྱི་ལེ་20་ཙམ་ཡོད། གནས་ནང་ནི་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་4300་ཡས་མས་ཙམ་ཡོད། གནས་ནང་དུ་མཚོ་ཡི་ཁ་ཁོག་དང་དབྱིབས་མི་འདྲ་བའི་མཚོ་ཆེ་ཆུང་དགུ་ཙམ་ཡོད་དེ། གངས་མཚོ། སྒྲོལ་མ་མཚོ་དང་ཆུ་འཆར་ཁའི་མཚོ། བྱི་ཁའི་མཚོ། གཡུ་མཚོ། སྔོ་བསངས་མཚོ། དྭངས་མཚོ། དུང་མཚོ་བཅས་མཚོ་མོ་མཛེས་སྡུག་རྣམ་པར་བཀྲ་ཞིང་མི་སེམས་དབང་མེད་དུ་འགུག་ཐུབ་པ། གངས་རི་ཆེ་ཆུང་གསུམ་ཙམ་ཡོད་དེ། གངས་མཚོའི་གངས་རི། སེང་གདོང་གངས་རི། ཆུ་འཆར་ཁའི་གངས་རི་བཅས་ཡོད། ཆུ་འཆར་ཁའི་ཆུ་ཆར་ཆེ་བ་གཅིག་དང་རྡོ་གདན་གྱི་ཆུ་ཆར་ཆུང་བ་གཉིས་བཅས་ཡོད། དྭངས་ཤིང་གཙང་བའི་ཆུ་ཕྲན་སྣ་ཚོགས། དེ་བཞིན་དུ་ཆུའི་ཐོན་ཁུངས་ཕུན་སུམ་ཚོགས་པ། དབྱིབས་དང་ཁ་དོག་མི་འདྲ་བའི་རི་བོ་ཆེ་ཆུང་སྣ་ཚོགས། རང་བྱུང་དུ་གྲུབ་པའི་བྲག་ཟམ་བཏང་བ་དང་ཞབས་གཉིས་མ་སྟེ་རང་བྱུང་དུ་གྲུབ་པའི་བྲག་ཟམ་གོང་འོག་གཉིས་ཡོད། གཞན་ཡང་དབྱར་དགུན་མེད་པར་འཁྱགས་རོམ་དང་དགུན་ཁ་བས་རི་ལུང་ཀུན་ཏུ་གཡོགས་པའི་མཛེས་སྡུག་རྣམ་པར་བཀྲ། དྭངས་ཤིང་གཙང་བའི་གནས་ནང་གི་གངས་ཆུ་དང་ཆུ་ཕྲན་རྣམས་གསང་བ་ཡུལ་དང་ལྷ་རྩེ་ཤང་བརྒྱུད་དེ་མཐར་རྒྱ་མ་རྔུལ་ཆུ་འདྲེས་ནས་འབབ་ཀྱིན་ཡོད། ཁྱད་པར་དུ་ཡུལ་འདིའི་རྩི་ཤིང་མེ་ཏོག་རྣམས་ཉམས་དགའ་ཞིང་ཤིན་ཏུ་མཛེས་སྡུག་དང་ལྡན་པ་དང་། རྟ་ནོར་ལུག་གསུམ་གྱི་འཕེལ་ཁ་དར་བའི་ཡུལ་ལུང་ཁྱད་པར་ཞིག་སྟེ། རི་ཆེན་རྣམས་ནི་དཔོན་པོ་གདན་ལ་བཞུགས་འདྲ། རི་ཕྲན་རྣམས་ནི་དཔོན་འཁོར་མཐའ་ནས་བསྐོར་འདྲ། ལྷོ་རོང་18་ཀྱི་ཤིང་ཕྲན་བཅས་ཡོད་པར་བཤད་ཅིང་། སྨུག་དང་ལྷ་ཤིང་ཤུག་པ། ཟངས་སྡོང་ལ་སོགས་པའི་ཤིང་རིགས་སྣ་མིན་སྣ་ཚོགས་ཀྱིས་བརྒྱན་པ། རི་མཐོ་ས་གཙང་བསིལ་བའི་ཡུལ་ལྗོངས། སྟོད་དུ་གངས་དཀར་པོ་ཤེལ་གྱི་མཆོད་རྟེན་ལྟར་མངོན་པར་འཕགས་པ། མཚོ་སྔོན་པོ་ཡོན་ཆབ་ཕུལ་འདྲ། ཡན་ལག་བརྒྱད་ལྡན་གྱི་ཆུ་བོ་གཡུ་འབྲུག་སྔོན་པོ་གྱེན་ལ་རྒྱུག་འདྲ། ཆུ་མིག་དང་ཆུ་ཕྲན་གྱི་ནམ་མཁའ་སྐར་ཚོགས་ཤར་འདྲ། དེ་བཞིན་འགྱུར་མདོག་གི་རྣམ་པ་མཛེས་སྡུག་རབ་ཏུ་བཀྲ་བ། དྲི་ཞིམ་སྨན་གྱི་བདུག་སྤོས་གང་སར་འཐུལ་བ། པིར་གྱིས་བྲིས་པ་ལྟར་རྣམ་པར་བཀྲ་བའི་མེ་ཏོག་སྣ་ཚོགས་ཀྱིས་རི་ལུང་མཛེས་པ། རྟ་ནོར་ལུག་གསུམ་གྱི་སྤུ་དག་དཀར་དམར་ཁྲ་གསུམ་བཀྲ་བ། རི་དྭགས་གཅན་གཟན་རྣམས་བག་ཕེབས་སུ་རྒྱུ་བ། བྱ་རིགས་སྣ་མིན་སྣ་ཚོགས་འཕུར་ལྡིང་བྱེད་པའི་ཡུལ་ཞིག་ཀྱང་ཡིན། སེང་དཀར་གྲོང་ཚོར་གནས་པའི་གནས་ནང་གི་གནའ་ཤུལ་དེ་ངོ་མཚར་ཆེ་བའི་གཡའ་ཁང་ངམ་མཚམས་ཁང་འདི་དག་ནི་སྤྱི་ལོ་1348་ལོའི་ཡས་མས་སུ་རྒྱལ་བསྟན་ཆོས་འབྱོར་སྐབས་སུ་བྱུང་ཞིང་། ཁོང་དང་ཁོང་གི་སློབ་མ་སོགས་བཞུགས་པ་གསལ་ཁ་ཆེ་ལ། གཡའ་ཁང་འདི་དག་བྱུང་ནས་ད་ལྟའི་བར་ལོ་ངོ་643་ཡས་མས་ཀྱི་ལོ་རྒྱུས་ལྡན་ཡོད་ལ། གཞན་ཡང་ཡིག་ཐོག་ཏུ་འཁོད་པ་འདི་ལྟར་ཏེ། དབུས་གཙང་གནས་ཡིག་ལས་མཚོ་སྒྲུབ་ཕུག་གཡའ་ཁང་སོག་མ་ཞེས་གསུངས་འདུག། གཞན་ཡང་མཚམས་པ་གསུམ་མཚམས་དོང་བྲུས་ཏེ་དེའི་ཁར་རྡོ་བཀབ་སྟེ་ཚེ་གཅིག་ལ་མཚམས་བཞུགས་པ་ལས་གཅིག་དགྲ་བཅོམ་པར་ཐོབ་ནས་རྡོ་ཚང་མ་གཏོར་ཞིང་དོང་ཡང་ནག་ཧོ་ཧོས་གཏོར་ཏེ་གནམ་དུ་ཕུལ་བར་གྲགས། མཚམས་དོང་དེ་ནི་དེང་སང་ཡང་ངོ་མཚར་བ་ནག་ཧོ་ཧོར་འཐེན་པའི་ཤུལ་ལུས་ཀྱང་མཇལ་རྒྱུ་ལྷག་ཡོད། མཚམས་པ་གཞན་དེ་ཉིད་དོང་ནས་ཐོན་མ་ཐུབ་པར་དེའི་ནང་དུ་སྐུ་ཞིག་ནས་མཚམས་དོང་རྡོ་ཡིས་ཁ་བཅད་པའི་ཤུལ་དུ་ལུས་པའི་ཕྱིས་རྡོ་ཆས་བརྩིགས་པ་དང་ད་ལྟ་ཡང་དངོས་སུ་མཇལ་རྒྱུ་ཡོད། ཕྱིས་སུ་ཡུལ་དེར་དེའི་འགྱུར་རྗེས་སུ་གསང་བྲན་མ་བཞི་བུ་བརྒྱད་ལས་བྲལ་ནས་ཡིན་པའི་དགེ་བ་སངས་རྒྱས་དབང་མོ་ཟེར་བ་ཞིག་མཚམས་ལ་བཞུགས་པ་དང་། ཕྱིས་སུ་གཡའ་ཁང་དུ་ཚེ་མཚམས་སུ་བཞུགས་ཏེ་མཐར་གནས་དེར་སྐུ་གཤེགས་ནས་ད་ལྟའང་དགེ་བ་སངས་རྒྱས་དབང་མོའི་དབུ་ཐོད་རྣམས་ཀྱང་མཇལ་རྒྱུ་ཡོད་དེ། སངས་རྒྱས་དབང་མོ་ཞེས་ཟེར་བ་ནི་ཕ་ཡུལ་ཚ་རི་ཡིན་ཞིང་། སྟག་གཡག་དགྲ་འདུལ་གྱི་ཁྱིམ་ཚང་དུ་སྐུ་འཁྲུངས་པ་འདྲ། ཕྱིས་སུ་མོ་རང་གོང་དུ་ཞུས་པ་ལྟར་གནས་ནང་དུ་བྱོན་ནས་ཚེ་མཚམས་སུ་བཞུགས་ཏེ་སྐུ་འདས་པ་ཡིན། ད་ལྟ་ཡང་དངོས་སུ་སངས་རྒྱས་དབང་མོའི་དབུ་ཐོད་དང་གདུང་རུས་མཐོང་རྒྱུ་ཡོད། སྲོག་ཆགས་རིགས་ཤ་བ། གླ་བ། གནའ་བ། ར་རྒོད། ཝ་མོ། སྤྱང་ཀི། གཟིག། དྲེད་མོང་། སྲམ། གསེར་ཉ། འདམ་ཉ་སོགས་ཡོད། སྨན་རྩྭའི་ཐོན་ཁུངས་དབྱར་རྩྭ་དགུན་འབུ། ཨི་པི་ཁ། གངས་ལྷ་མེ་ཏོག། སོ་ལོ་དཀར་པོ། སོ་ལོ་དམར་པོ། ཀླུ་བདུད་རྡོ་རྗེ། ཁེང་དཀར། སྐྱེ་ཤིང་། ལྕུམ་རྩྭ། ཨི་པི་ཤ། ཧ་ལའི་མེ་ཏོག། འོམ་བུ། ཨུག་ཆོས་དམར་པོ། སྤང་རྒྱན་མེ་ཏོག་སོགས་ཡོད། འདབ་ཆགས་རིགས་བྱ་དཀར། གོང་མོ། ངང་པ། ཁུ་བྱུག། བྱ་རྒོད། བྱ་རོག། གླག། ཁྲ་ལ་སོགས་པ་བྱ་རིགས་མང་པོ་ཡོད། ཤིང་གི་རིགས་ཤུག་པ། ཁོག། སྟག་ཤིང་། ཙན་དན་དཀར་དམར་གཉིས། ཤུག་པ་ཚེར་ཅན། འོམ་བུ་ཤིང་རིགས་གཉིས། པེ་ལི་ཤིང་དཀར་དམར་གཉིས། དར་པའི་ཤིང་། སེང་ལྡེང་སོགས་ཤིང་རིགས་མང་ངོ་། སྒོ་ཟོག་རིགས་རྟ་ནོར་ལུག་གསུམ་ཡོད། སྣོད་བཅུད་ཀྱི་འབྱུང་བ་ཕུན་སུམ་ཚོགས་པའི་གནས་འདིར་རང་བྱུང་དུ་གྲུབ་པའི་མཚོ་དང་གངས་རི་སྣ་ཚོགས་ཀྱི་བརྗིད་ཆགས་ལྡན་ཞིང་མཛེས་པའི་རྩི་ཤིང་མེ་ཏོག་སྣ་མིན་སྣ་ཚོགས་ཀྱིས་བརྒྱན་པ། ལོ་རྒྱུས་ཡུན་རིང་ལྡན་པའི་མཚམས་ཁང་གི་ཤུལ་ལུས་མང་དུ་ཡོད་པའི་ཡུལ་འདིར་ཕ་ཡུལ་གྱི་མི་རྣམས་སྤྱི་ཟླ་7་པ་དང་8་པ་གཉིས་ལ་དབྱར་ཁའི་དུད་འགྲོ་འཁྱམས་ལ་དཀར་གསུམ་ཞོ་འོ་མ་མར་དང་ཤ་མར་ཐུད་གསུམ་སོགས་བཟའ་བཏུང་སྣ་ཚོགས་ཁྱེར་ནས་གནས་ནང་གི་ཡུལ་ལྗོངས་དང་རང་བྱུང་ཁམས་ཀྱི་མཛེས་སྡུག་ཉམས་སུ་མྱོང་བར་འགྲོ་ལ། འགའ་ཤས་ཡུལ་དེར་ཞག་པོ་གསུམ་བཞིར་བསྡད་དེ་རྒན་གཞོན་རྣམས་ཀྱིས་སྒྲུང་རིགས་སྣ་ཚོགས་བཤད་ལ། ན་གཞོན་དག་གིས་ལ་གླུ་བླངས་ནས་སྤྲོ་སེམས་རབ་ཏུ་འཁོལ། ཡུལ་དེར་པར་རིས་དང་བརྙན་ལེན་བྱེད་སའི་ཡུལ་ལྗོངས་ཡིད་དབང་འགུག་ཐུབ་པའི་མཛེས་སྡུག་ཁྱད་འཕགས་ཤིག་ཡོད་པས། ཡུལ་སྐོར་བ་རྣམས་མཛེས་པའི་ཡུལ་ལྗོངས་འདིར་ཡུལ་སྐོར་ལ་ཕེབས་པར་ངེད་ཡུལ་མི་རྣམས་ནས་སྙིང་དབུས་ནས་དགའ་བསུ་ཞུ། ཆབ་མདོ་གྲོང་ཁྱེར་དཔལ་འབར་རྫོང་ལྷ་རྩེ་ཤང་སྲིན་མཁར་གྲོང་ཚོའི་ནང་དུ་ཆགས་པའི་གནས་ནང་ཞེས་པ་ནི་གནས་བསམ་ཡུལ་གནམ་ལས་ནང་སྙིང་ལྟ་བུ་ཡིན་པས་གནས་ནང་ཞེས་མིང་དུ་ཐོགས། གནས་ནང་ནི་བོད་ཤར་ཕྱོགས་ཆབ་མདོ་གྲོང་ཁྱེར་དཔལ་འབར་རྫོང་ལྷ་རྩེ་ཤང་།